ལྷན་རྒྱས་ཚོ་ཁམས་བཟང་། དེ་རིང་ཡིན་ན་བོད་ནང་གི་གནས་ཚུལ་ཞིག་མཉམ་སྤྱོད་ཞུ་ཡ་ཡིན་ད། དེ་ཡིན་ན་མི་སེམས་འགུལ་བའི་གནས་ཚུལ་ཅིག་རེད་ཤག་གནས་ཚུལ་དེ་གི་མི་སྣ་གཙོ་བོ་དེ་མིང་ལ་ཡིན་ན་བུ་མོ་ཆུང་ཆུང་ལོ་16་བྱས་པ་འཕྲིན་ལས་ཆོས་སྒྲོན་ལགས་དང་འབྲེལ་བའི་གནས་ཚུལ་ཅིག་རེད་ཤག་ད་ལོ་ཁ་ཤས་གོང་ལ་ཡིན་ན་མོ་རང་གི་ཨ་མ་ལགས་འདུག་བྱས་ནས་མེད་པ་ཆགས་འདུག་ག་མེད་པ་ཆགས་ཚར་བའི་རྗེས་སུ་ཡིན་ན་མོ་རང་གི་སེམས་ཐག་ཅིག་བཅད་བྱས་ཡིན་ན་མོ་རང་གི་ཕ་ཡུལ་ཆབ་མདོ་སྒ་རི་བོ་ཆེ་ནས་བྱས་རྐུ་ཇག་འཚོལ་གྱིན་འཚོལ་གྱིན་འཚོལ་གྱིན་ལྷ་ས་བར་དུ་ཐད་ཤག་དེ་ཡིན་ན་ཟླ་བ་གཉིས་ཏག་ཏག་འགོར་བ་རེད་ས། ཨ་ནི་ཕ་ཡུལ་ནས་རྦད་དེ་ལྷ་ས་བར་དུ་རྐུ་ཇག་འཚོལ་བྱས་རེད་བ། གངས་བབས་ནའི་འདྲ། ཆར་པ་བབས་ནའི་འདྲ། ཉི་མ་ཚ་པོ་སྟོན་ནའི་འདྲ། རླུང་འཚུབ་བརྒྱབ་ནའི་འདྲ། རྦད་དེ་འབད་བརྩོན་གནང་བྱས་ཡིན་ན་མོ་རང་ཁ་སང་ཉེ་ཆར་ལྷ་ས་ལ་འབྱོར་ཤག་ལྷ་ས་ལ་འབྱོར་དུས་ཙམ་པ་ཡིན་ན་ད་མི་དེ་ཚོ་ཚང་མས་ཡིན་ན་གཙུག་ལག་ཁང་མདུན་ལ་ཐང་སྟེང་ལ་རེད་བ། ཨ་ནི་མཇལ་དར་ཕུལ་གནང་བྱས་ཡིན་ན་མོ་རང་ལ་གསོལ་ཇ་མཆོད་ཡས་ཀྱི་པེ་ཤག་སྤྲད་གནང་། མིག་ཆུ་བཏང་བྱས་འཐམ་ཡས་འདྲ་ཡོད་རེད་བ། མི་རྒན་པ་དེ་ཚོས། ཨ་མའི་གི་བུ་མོ་ཡག་པོ་ཅིག་རེད་ཤག་མི་མང་པོ་ཅིག་གིས་བསྔགས་བརྗོད་བཏང་གནང་བྱས་ཡིན་ན་མིག་དཔེ་ལྟ་འོས་པའི་བུ་མོ་ཡག་པོ་ཅིག་རེད་ཤག་བྱས་བྱས་བསྔགས་བརྗོད་ཚད་མེད་བཏང་གནང་གི་འདུག་ཟེར་བ། ད་མོ་རང་ཆ་མཚོན་པ་ཡིན་ནའི་ལས་ཕ་ཡུལ་ནས་བྱས་ཕྱག་འཚལ་གྱིན་འཚོལ་སྐུ་ཕྱག་ཕུལ་ཕུལ་ཕུལ་ལྷ་ས་བར་དུ་ཕེབས་དུས་ཙམ་པ་ཡིན་ན་བརྙན་ཐུང་ཡང་བཟོས་གནང་ཤག་ད་ལྟ་ཊིག་ཊོག་ཡོད་པ་དར་རྒྱས་ཏོའུ་ཡིན་ནང་ལོགས་ལ་མོ་རང་ལ་ཡིན་ན་ཧྥན་སི་ཟེར་བ་དད་གུས་བྱེད་མཁན་རྒྱབ་སྐྱོར་བྱེད་མཁན་མི་ས་ཡ་ས་ཡ་ཟེར་གི་ཁྲི་16་ཙམ་འདུག་རེད་བ། དེ་ནས་མོ་རང་གིས་ཉི་མ་རྟག་པར་རེ་ཞིག་མོ་རང་མཉམ་དུ་ཅོ་ལགས་ཤིག་འདུག་རོགས་པ་བྱེད་མཁན་ཅིག་མོ་ཊ་བཏང་མཁན་ཅིག་འོ་འདི་བརྙན་ཐུང་རྒྱག་རོགས་བྱས། མོ་རང་གིས་རྒྱག་རོགས་བྱས། སྐུ་ཕྱག་ཕུལ་གི་ཕུལ་གི་ས་ཆ་ག་པར་སླེབས་ནའི་ལས་འདི་ལ་སླེབས་སོང་བྱས་བྱས་བརྙན་ཐུང་བཟོས་གནང་འདུག་བ། བྱས་ཙང་མོ་རང་ལ་དོ་ཁུར་བྱེད་མཁན་དང་བརྙན་ཐུང་ལྟ་མཁན་ཡིན་ན་ཁྲི་མང་པོ་འདུག་ཟེར་བ། དེ་ནས་མོ་རང་ལྷ་ས་ལ་འབྱོར་ནས་ཇོ་བོ་རིན་པོ་ཆེ་མཇལ་ཁར་ཐད་ཀྱི་འདུག་ག་མོ་རང་མ་ཐད་གོང་ལ་ག་རེ་གསུངས་འདུག་ལབ་ཡིན་ན། ད་མི་མང་དེ་ཚོས་བོད་སྐྱོར་གྱི་ཕྱག་དངུལ་དེ་ཡིན་ན་ཡར་གཙུག་ལག་ཁང་ལ་ཞལ་འདེབས་ཕུལ་གྱི་ཡིན་བྱས་བྱས་འདུག་མཉམ་སྤྱོད་གནང་ཤག་གཤམ་ལ་ཡིན་ན་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་མོ་རང་གི་ཕ་ཡུལ་ནས་བྱས་ལྷ་ས་བར་དུ་ཨ་མ་ལགས་འདས་པོ་དེའི་ཆེད་དུ་སྐུ་ཕྱག་ཕུལ་གནང་རྒྱུ་གི་བརྙན་ཐུང་དེ་ཚོ་གཟིགས་རོགས་གནང་། འོ་འདི་རེད་ཤག 抖音。 རྒྱ་ཆེའི་སྤུན་ཟླ་རྣམ་པ། ང་ཁ་ཚོན་ཆུ་ཚོད་ནང་དང་ཡོང་ལ་ཟེར་དེ་དེ་དེ་རེད། ཨ་ནི་ཨ་ཚང་ཚེ་རིང་ལ་ཡུལ་ནས་ཤི་ས་ནས་གི་མ་འགྲིག་གི་ཙོང་ང་ལ་ཆུ་ཚོད་བཙུན་ལགས་དེ་གནང་དགོས། ཨ་ནི་རྣམ་པ་བཀའ་དྲིན་ཆེ། ཁྱེད་རྣམ་པ་སྐུ་ཚེ་རྒྱལ་མཚན་བརྟན་དུ་ཞུ། ཁྱེད་རྣམ་པ་བཀའ་དྲིན་ཆེ། སྐུ་ཚེ་རིང་། ཁྱེད་རྣམ་པ་སྐུ་ལ་འབུལ་ཅི་མེད་ཡ་ཞུ། དེ་དེ་རིང་ཚང་ཚེ་ནི་ཟླ་གསུམ་རུ་ཞག་མ་25་རེད་དེ། དེ་ཁ་ཚོ་མདའ་ཡུང་ཤིང་ལ་དེ་རེད། དེ་དེ་རིང་ནི་མདའ་ཡུང་ནས་ཨ་ཚང་ཚེ་འགྲོ་ཁོ། དཀོན་མཆོག་གསུམ་ལ་གསོལ་བ་འདེབས། མཐའ་རྟེན་བཙན་སྒྲུབ་པར་བྱིན་གྱིས་རློབས། ཡ་ལྗོངས་འདི་ན་ཁ་བ་ཅན་གྱི་ཞིང་ཡང་། གནས་འདི་ནི་འོག་མའི་མཚུར་ཕུ་དགོན། སྐྱབས་བླ་མ་ཁྱེད་ཀྱི་གདན་ས་ཡིན། ཡ་སྐུ་མི་འགྱུར་འཕགས་པ་འཇམ་དབྱངས་ལགས་ཡ། ཐ་གུ་ཅི་རི་ལས་ཆེ་བར་ཤོག་སོ་མ་འགའ་ཅི་རེ་སུན་དབང་ལ་ཡང་གང་མེད་ནི་ཡང་ཉེ་འགྲུབ་པར་ཤོག་ཡ། ཅི་བསམ་བཀྲ་ཤིས་ཡ་ཤོག་གང་བསམ་དོན་འགྲུབ་པར་ཤོག་ཕྱོགས་སྐྱོང་སྲུང་མ་རྣམས་ཀྱི་ཁ་འཛིན་དཀོན་མཆོག་དཔལ་ཡག་དཔུང་གྲོགས་རོགས་རམ་མཐུན་རྐྱེན་མང་བའི་ཤོག་ས་ཁར་སོང་ན་བཀྲ་ཤིས་ཡ་ཤོག་ཡུལ་ཁར་བསྡད་ན་དོན་འགྲུབ་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆོས་སྐྱོང་བའི་ཤོག་བཀའ་དྲིན་ཆེ་བྱུང་། དེ་གོང་དུ། རྒྱ་ཆེའི་སྤུན་ཟླ་རྣམ་པ། དེ་རིང་ཨ་མ་དུས་ཆེན་ལ་ཨ་མ་ཡོད་པའི་བུ་རྒྱུད་རྣམ་པ་ཨ་མ་ལ་བཙན་བྱོལ་མོ་སི་ན་ཁ་མོ་སི་ཉི་རུ་དེ་ངའི་རེ་བ་ཨེ། དེ་ཨ་མ་མེད་པའི་སྡུག་བསྔལ་ཨ་མ་མེད་རིམ་སུ་ཞིག་མི་གདའ། དེ་ཁྱེད་ཚོ་ཨ་མ་ལ་བཙན་བྱོལ་མོ་སི་ན་ཁ་མོ་སི་ཉི་རུ་ཁྱེད་རྣམ་པ་བཀའ་དྲིན་ཆེ། ཡ་ཚེ་ལ་མཇལ་ཡ་དེ་ཁྱེད་རྣམ་པ་ག་སོང་བཀྲ་ཤིས་ག་དེ་དོང་འདྲ་ཅི་ས་ས་དོང་འདྲ་ཞིག་བཀའ་དྲིན་ཆེ། བཀའ་དྲིན་ཆེ། རྒྱ་ཆེའི་སྤུན་ཟླ་རྣམ་པ། ད་དེ་རིང་ཚ་ཚིག་ནི་ཟླ་གཉིས་རེ་ཕྱི་མ་13་རེད་དེ། དེ་དེ་རིང་གྲོ་གཞོང་ཟ་མ་ཟ་སེ་ན་སུ་ཤེས་ས་སང་ཙའི་དེ། དེ་པ་ཅིན་ཤེས་པའི་པས་ང་སུ་ཤེས་འགྲོ་འདྲི་ལེ། དེ་རྒྱ་ཆེའི་སྤུན་ཟླ་རྣམ་པ་འདི་གཉིས། རྒྱ་ཆེའི་སྤུན་ཟླ་རྣམ་པ། འདི་ཆུ་ཚོད་ལོ་ངའི་ཞ་ཧོ་ཡིན་ཏེ། ཏ་ཧོ་ཁ་ལ་ཆུ་ཚོད་ད་ཡ་ཙོ་ཕིན་འགྲོ་ང་རེ་ཆུ་ཚོད་ལ་ཤིན་འགྲོ་གྱི་མི་འདུག་དེ་རྒྱ་ཆེའི་སྤུན་ཟླ་རྣམ་པ། འདི་ཞ་ཧོ་ཁ་ལ་ཀོན་ཀྲུའུ་དེ་མཚམས་མུ་སུ་རྒྱ་ཡི་རུ་ཁྱེད་རྣམ་པ་བཀའ་དྲིན་ཆེ་ཚེ་ལོ་རྒྱ་ཡ་དེ། དེ་ཆུ་ཚོད་ལོ་སང་ཉིན་ཤ་ཚེས་15་པོ་ཚེས་15་ཁ་ལ་ང་ཆུ་ཚོད་ལོ་ལ་ས་ལ་ཚན་ཚེ་འགྲོ་ནུ་ཞིག་གོ། དེ་རྒྱ་ཆེའི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་ཐུགས་ཁུར་རྒྱ་ཆེའི་མུ་ས་གནང་དུ་རུ་བཀའ་དྲིན་ཆེ་ཚེ་ལོ་རྒྱ་ཡ་དེ་ཁྱེད་རྣམ་པ་བཀའ་དྲིན་ཆེ། དེ་འདི་འདི་ཁ་ལ་ཆུ་ཚོད་ཀོན་ཀྲུའུ་མུ་ས་དེ་མཚམས་མུ་ས་རྒྱ་ཡི་རུ་བཀའ་དྲིན་ཆེ། ཆེ་སྤུན་ཟླ་རྣམ་པ། ད་དེ་རིང་ང་ལྷ་ས་ཚན་ཚེ་ནི་ཞ་མ་གཉིས་རེད་དེ། དེ་ཆུ་ཚོད་ལོ་མགོ་རྩིས་ཟིག་ད་དེ་དེ་ཁ་ལ་ཕོ་རྩིས་ཟིག་ད་མི་ཟིག་དེ་ཆུ་ཚོད་གྱོང་མི་ད། དེ་རྒྱ་ཆེའི་སྤུན་ཟླ་རྣམ་པ། འདི་གཉིས་དེ་ར་ཚེ་དེ་མཚམས་ཀོན་ཀྲུའུ་མུ་ས་རྒྱ་ཡི་རུ་བཀའ་དྲིན་ཆེ་ཚེ་ལོ་རྒྱ་ཡ་དེ། 今天是我叩拜到拉萨的第二天，今天有点肚子痛和头晕，然后其他没有什么大问题。然后看到这个视频，帮忙多多点点赞和关注一下，谢谢。 རྒྱ་ཆེའི་སྤུན་ཟླ་རྣམ་པ། ང་དང་ཚེ་ན་ཆམ་པ་ཕོ་གཉིས་ཁང་མ་དེ་དེ་དེ་རང་ཆུ་ཚོད་ལོ་ཨེ་ནི་ལ་རུང་ལ་ཚན་ཚེ་བ་ཚན་ཚེ་བ་མ་དེ་དེ་དེ་རང་དགུང་ང་ཚེ་ནི་ཕོ་ཨ་ན་སུའེ་རྒྱ་དེ་རང་དེ་སང་ཉིན་ཆམ་པ་དེ་དྲག་འགྲོ་ཞེས་བླ་མ་དཀོན་མཆོག་གསུམ་མཛད། དེ་རྒྱ་ཆེའི་སྤུན་ཟླ་རྣམ་པ། འདི་གཉིས་དེ་ར་ཚེ་དེ་མཚམས་ཀོན་ཀྲུའུ། བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གཞན་ཆོས་དང་མཐུན་པར་བྱིན་གྱིས་རློབས། རྣལ་འབྱོར་བདག་གིས་གདམས་པའི་གླུ་དབྱངས་ལེན། ཁྱེད་རྣམས་མ་ཡེངས་ཉོན་ཅིག་ཡོན་བདག་རྣམས། མི་ཚེ་གཡེང་བ་རྟ་ལ་ཞོན་ནས་ཐལ། མི་རྟག་འཆི་བ་ཡོད་དོ་ཡོན་བདག་རྣམས། འཆི་དུས་བསགས་པའི་ནོར་རྫས་ཤུལ་དུ་ལུས། དོན་མེད་སྡུག་སོ་མ་བཟོས་ཡོན་བདག་རྣམས། སེམས་པར་ཕན་པ་དང་པོ་ལྷ་ཆོས་ཡིན། ད་ལྟ་ལྷ་ཆོས་གྱིས་ཤིག་ཡོན་བདག་རྣམས། དོན་གྱི་སྐྱབས་གནས། དཀོན་མཆོག་གསུམ་པོ་གི་གཅིག་མཁྱེན། མ་ནམ་མཁའ་དང་མཉམ་པའི་མ་གྱུར་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་པོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟིག་ཅིག་ཐོབ་ནས་སྐྱབས་འཇུག་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་ཟིག་ཅིག་གནས་ནས་སྐྱབས་འཇུག་བོད་ཁ་བ་ཅན་ནས་བདེ་སྐྱིད། ཨེ་མ་ཧོ་འཚོ་བའི་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ནི། མཁའ་འགྲོའི་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་སྤྱད་པའི་རྣམ་སྨིན་མཐུ་བཅས་པས། ནད་གདོན་བར་ཆད་མ་འཁྲུགས་མུ་གེའི་ཚོགས། ཁྱོད་ཞལ་དྲན་པའི་མོད་ལ་ཟད་བཞེས་པའི། ཞལ་བཞེས་སྙིང་ནས་བསྐུལ་ལོ་ཨོ་རྒྱན་རྗེ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་། ཐོས་པས་རྒྱུད་གྲོལ་ཁྲེལ་ཡོད་ངོ་ཚ་ཤེས། ཤེས་རབ་ཕུན་སུམ་ཚོགས་པའི་ནོར་ལྡན་པོ། སེམས་ཅན་ཀུན་གྱི་རྒྱུད་ལ་རང་བྱོན་ནས། འཇིག་རྟེན་བདེ་སྐྱིད་ལྡན་པར་དབུགས་དབྱུང་མཛོད། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་འདོད་ཅན། འབྱུང་པོའི་གདོན་དང་རྒྱལ་པོའི་ཆད་པ་དང་། མེ་ཆུ་གཅན་གཟན་ལམ་འཕྲང་འཇིགས་པ་ཆེ། ཚེ་ཡི་ཕ་མཐར་ཐུག་པའི་གནས་སྐབས་ཀུན། ཇི་དང་རེ་ས་བཞིན་དུ་མ་མཆིས་པའི། ཐུགས་རྗེས་ཟུངས་ཤིག་གུ་རུ་ཨོ་རྒྱན་རྗེ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། རྒྱ་ཆེའི་སྤུན་ཟླ་རྣམ་པ་ལ། ད་དེ་རིང་ཆུ་ཚོད་ལོ་ཚན་ཚིག་ནི་ཞལ་མ་36་རེད་དེ། ད་ཙེ་རི་ཤ་མ་ཧྲའོ། དེ་ད་ཡ་ཆུ་ཚོད་ལོ། ཀུང་ལི་འདི་ག་ས་ཆེ་བ་རོ། དེ་ཁ་ལ་ལུས་པོ་དེ་ཤི་ཅུང་མི་གདའ། ཁ་དེ་མེ་སུ་པ་རྒྱ་རེ་རེ་ད་ཡ་ཤི་ཅུང་མི་གདའ། མདུན་སེ་ན་གྲུ་པོ་རྗེ་རེ་མ་དེ་མེ་མེ་ཤི་ཧོ་མི་གདའ། དེ་གྲུ་པོ་རྗེ་རེ་མ་དེ། དེ་དེ་ར་ཡ་གི་ལ་ནི་ཚེ་ནི་ཟེ་ན་ར་ནེ་དགོན་དགོན་པ་གདའ། དེ་དེ་ན་ར་ནེ་དགོན་བླ་མ་ཡེ་ན་ཟེ་ཞུ་སི་དེ་ཕ་གཉིས་གཉིས་ཆེ་ཟོ་ལན། ལོ་རྒྱུས་རེད། དེ་ཡིན་ན་ཚང་ཚིག་ས་རེད་ན་ཚེ་སོང་ནས། དེ་ར་ནེ་དགོན་ལ་ཨ་ནེ་དགེ་མ་དེ་ང་ད་ག་དེ་དགོན། དེ་ཡིན་བླ་མ་ཆེ་ཨ་ནེ་རྣམ་པ་ཆེ་ཚོ་ལོ་སྐུ་ཚེ་རྒྱལ་མཚན་དེ་འདི་ཞུ་སྐུ་ཚེ་རེད། ཁྱེད་རྣམ་པ་བཀའ་དྲིན་ཆེ། དེ་རྒྱ་ཆོས་པ་རྣམ་པ་འདི་ཉིན་དེ་ར་ཚེ་དེ་ཚ་ཀོང་ཀྲུང་མོ་ས་རྒྱ། སེ་ད་ཙ་ཙའི་ཙི་ད། ཨ་བོ་ཨ་ཡེ་གི་ཁྱེད་རང་ཁ་ཐུག་རེ་ཆུ་ཚོད་ཟ་ཟ་འགྲོ་གི་ཙམ་ཟ་རང་ནི་ད་ནི་མ་མུ་ནི་ས་ཤི་ད། ཨ་བོ་ཨ་ཡེ་གི་ཁྱེད་རང་ཁ་ཐུག་རེ་ཟ་ཟ་ད་མ་ད་དེ་ཟ་ཟ་རང་ཁ་ག་ལེ་ག་ལེ་ཐུག་འགྲོ་གི་ཙམ་ད་ཡིན། སུ་ད་མི་རེ་ད། རྒྱ་ཆེའི་སྤུན་ཟླ་རྣམ་པ། ད་དེ་རིང་ཚང་ཚིག་ནས་ཞག་མ་43་རེད་དེ། དེ་དེ་རིང་ཆུང་པོ་སི་ཏིན་ཅི་ས་ཆ་ཡོད་དེ། ཆུང་པོ་ཏིན་ཅི་བ་པས། ད་ང་པ་ཆེན་ཞེ་ན་འདུག་འདི་ལས་ལ་ལ་ལ། དེ་རྒྱ་ཆེའི་སྤུན་ཟླ་རྣམ་པ། འདི་ཉིན་དེ་རིང་ཚེ་བརྟན་རྩ་དཀོན་མཆོག་མུ་ས་རྒྱ་རུ་བཀའ་དྲིན་ཆེ་ཚེ་ལ་རྒྱ་དེ། དེ་ཁྱེད་རྣམ་པ་ག་ཚོད་ས་བཀྲ་ཤིས་ག་དེ་ས་དོང་ལ་ཅི་ས་ས་འདུག་འདྲ་ཞུ་ཨ། ལོ་རྒྱ་ཨ། ད་དེ་རིང་ང་དང་འཕྲིན་ལས་ཆོས་སྒྲོན་ངོ་གཉིས་སོག་རྫོང་རིན་པོ་ཆེ་ནང་མདང་དགོང་དེ་འདྲའི་ཐུག་བྱུང་། དེ་བས་ཀྱང་ལ་རིན་པོ་ཆེ་ནང་ལ་ཡང་སེམས་བཟང་ཆེ་གི་ད་བོད་རིགས་མང་པོ་ཅིག་ངོ་གཉིས་ཀྱི་ཁ་བརྡ་ཐོག་ལ་ཡིན་ནའི་རེད་ཨ། ད་ཡག་པོ་ཞིབ་ཅིག་བྱས་བྱུང་། སྙིང་ཁུང་རུས་པའི་གཏིང་ནས་ང་དང་འཕྲིན་ལས་ཆོས་སྒྲོན་ངོ་གཉིས་ཀྱི་ཡག་ཞིག་ཁ་དྲོ་ཟེར་ཡ་ཡིན། ད་ཞོགས་ཀས་རེད་ཚར་སོང་ཨ། ད་དེ་རིང་ཞོགས་ཀས་དེ་ལ་ཡང་ཐུག་ཚུལ་ཅིག་བྱས། དེ་ནས་ད་ང་ཡི་ཡང་ལྷ་ས་འགྲོ་རན་དེ་ཤག་ཨ། གཅིག་ནས་དུས་ཚོད་དང་དེ་འདྲ་བྱས་ནས་ཡང་ལྷོད་ལྷོད་ཅིག་བསྡད་ཡ་མི་འདུག་མོ་རང་ཡིན་ནའི་ཤ་ཚ་གི་རེད་བ། དེ་ཡིན་དེ་ངོ་གཉིས་ད་སྐད་ཆ་གཞན་དག་དེ་ལ་ང་ཚོ་ལྷ་ས་ཇོ་བོ་འདི་ལ་ཡ་ཨ་ནི་གཙུག་ལག་ཁང་འདི་ལ་སྐད་ཆ་དེ་བཤད་ཀྱི་ཡིན། ཨ་ནི་དེ་ལྟར་རྣམ་པ་ཀུན་ཏུ་འཕྲིན་ལས་ཆོས་སྒྲོན་ལ་ཡ་ཐུགས་ཁུར་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཁུང་རུས་པའི་གཏིང་ནས་ཡ་ཞིག་ཁ་དྲོ་ཚེ་རིང་ཟེར་ལབ་ཡ་ཡིན། དེ་ནས་ད་ཡ་གསལ་བཤད་ཅིག་རྒྱག་གི་ཡ། ད་གིན་མི་མང་པོ་ཅིག་དེ་འདྲ་རྒྱག་རོགས་བྱེད་སྲིད་ཀྱི་འདུག་འཕྲིན་ལས་ཆོས་སྒྲོན་གྱི་པར་བཞག་བྱས་དེ་ནས་དངུལ་སློང་ས་དེ་འདྲ་མང་པོ་ཅིག་བཞག་གི་འདུག་ཨ། དེ་ལ་ཡིད་ཆེས་མ་བཟོ་རོགས་བྱེད་ཟེར་ཡ་ཡིན་ལ། གང་འདི་བྱས་ད་དངུལ་མང་པོ་ཅིག་སྤྲད་ཡ་ཅི་བྱས་མ་བྱས་ཡ་ཟེར་ནས་དེ་མ་བྱེད་རོགས་བྱེད། མོ་རང་ལ་ཡ་དུང་ཡིན་ཧོ་དེ་རེད། ཨ་ནི་དེ་ག་ལ་རེད་མ་ཤེས། དེ་འདྲ་མ་འདྲ་དེ་འདྲ་དུང་ཡིན་ཧོ་འདྲ་མ་འདྲ་དེ་འདྲ་སྐྱོབ་ཀྱི་ཡོད་མ་རེད། ཨ་ཚེ་རིང་ཉི་མ་ཚོ། ཚང་མ་གི་དུང་ཡིན་དེ་སུ་གི་དུང་གི་ཕར་ཚུར་རྒྱུག་གོ་མང་ཚུར་རྒྱབ་ཤ་རོགས་བྱེད་ཨ། ཡ། བཀྲ་ཤིས་བདེ་ལེགས། ཡ། དེ་ནས་ད་ཁ་སང་ང་ཡར་ཡོང་དུས་ག་རེ་དགོས་ཡོད་ཟེར་ལབ་ཡིན་ན་པིན་ཅི་ལི་ཁྱེར་ཤོག་ཟེར་གྱི་འདུག་ད་པིན་ཅི་ལི་གནམ་གཤིས་ཡོད་ལ་ད་རི་གང་ག་པིན་ཅི་ལི་རེད་ཤག་དེ་འདྲས་བཟོ་ཡོང་དུས་དེ་ཡང་སྒོར་མོ་5000་ཅིག་ཡོད་ཨ། སྒོར་མོ་5000་དེ་ད་ཉི་མ་ཁ་ཤས་ཅིག་ནས་ཁྱེད་ཉི་མ་ཚར་ར་བྱས་ཟེར་ན་པིན་ཅི་ལི་ཉོ་ས་ཡིན་ཨ། མང་པོ་མེད་དེ་ཨ་ཅག་གི་རྔན་པ་ཡིན་ཨ། སེམས་པའི་ཁྱེད་དེ་པིན་ཅི་ལི་ཁྱེད་པིན་ཅི་ལི་ཉུང་ཙི་ཟ། རྩམ་པ་དུ་པ་མང་ཙི་ཟ། ཨང་གོ། ཡ་པའོ་ཡི་ཆ། ཨ་ནི་ཅི་ཟེར་གོ། དེ་བུ་དང་པོ་ང་གཉིས་ལ་ས་ལ་ཨ་ཅག་གི་སྒུག་བསྡད་གོ་ཨང་གོ། ཡ་ཡ། ཚེ་རིང་ལོ་བརྒྱ། ཨོ་ཡ་ཞོ། ཨོ་ཡ། གད་མོ་ཤོར་ཤོག་ཨ། ཨོ་ལགས་སོ་ལགས་སོ་ལགས་སོ། གཡས་ཀྱི་སྟག་ལ་ཁྲ་མོ་སོ། གཡོན་གྱི་གཟིག་ལ་ཁྲ་མོ་སོ། བར་གྱི་ལ་ཚ་གྱི་སྲིན་མོ་སོ། བླ་མ་དཀོན་མཆོག་གསུམ་ཟེར། འགྲོ་བ་རིགས་དྲུག་སེམས་ཅན་དུ་ཚེ་གཅིག་ག་རྣམ་པ་གྲུ་བཞི་བཟང་། ད་ང་ཚང་ཚིག་ནི་ཟླ་གཉིས་རེ་ཞག་མ་ལྔ་ས་རི་ལྔ་ཁ་གྲག་ས་རི་གི་དེ་དེ་ག་ཚོ་ཆམ་པ་བུ་ན་ད་དེ་ན་ཨ་ངི་ལ་དང་ཚིག་ཐོག་དེ་དེ་པ་ཆིན་ལ་ཕོ་འོང་ཁ་ཚོ་སུ་ཡི་ཟ་རྒྱ་འོང་མིང་འདི་ག་སུ་དེ་དེ་རིང་མགོ་ཟི་ཅེ་དེ་པ་ཚ་ལེན་འདྲི་ད་དེ་ཉེ་པ་ཚ་ཅེ་དེ་ཨ་ཙི་ཟེ་དྲ་ལེན་འདྲི་ད་དེ་དེ་རིང་དེ་རིང་སུ་ཡི་རྒྱ་དོ། དེ་འདུག་ཕྱིན་ནས་ཤིང་གཉིས་ཁོག་མ་དེ་ཕོ་ཨ་ཟི་རུང་ཀྱང་ད་དེ་རྒྱ་ཆེ་སྤུན་ཟླ་རྣམ་པ་འདི་གཉིས་དེ་ར་ཆེ་དེ་ཚ་དགོང་དྲོ་མོ་ཚ་རྒྱ་ཡི་རུ་བཀའ་དྲིན་ཆེ། ཁྱེད་རང་ལ་རྒྱ་དེ། རྒྱ་ཆེའི་སྤུན་ཟླ་རྣམ་པ། དེ་རིང་ཨ་མ་དུས་ཆེན་ལ་ཨ་མ་ཡོད་པའི་བུ་རྒྱུད་རྣམ་པ་ཨ་མ་ལ་བཙན་བྱོལ་མོ་སོ་ན་ཁ་མོ་སོ་ཉི་རུ་དེ་ངའི་རེ་བ་ཨེ། དེ་ཨ་མ་མེད་པའི་སྡུག་བསྔལ་ཨ་མ་མེད་རིམ་སུ་ཞིག་མི་གདའ་དེ། ཁྱེད་ཚོ་ཨ་མ་ལ་བཙན་བྱོལ་མོ་སོ་ན་ཁ་མོ་སོ་ཉི་རུ་ཁྱེད་རྣམ་པ་བཀའ་དྲིན་ཆེ་ཡ་ཚེ་ལ་མཇལ་ཡ་དེ། ཁྱེད་རྣམ་པ་ག་སོང་བཀྲ་ཤིས་ག་དེ་དུང་འདྲ་ཅི་ས་སོང་དུང་འདྲ་ཞིག་བཀའ་དྲིན་ཆེ་བཀའ་དྲིན་ཆེ། རྒྱ་ཆེའི་སྤུན་ཟླ་རྣམ་པ། ད་དེ་རིང་ཚང་ཚིག་ནི་ཟླ་གཉིས་རེ་ཞག་མ་13་རེད་དེ། དེ་དེ་རིང་གྲོ་གཞོང་ཟ་མ་ཟ་སེ་ན་སུ་ཤེས་ས་ཚང་ཚ་དེ། དེ་པ་ཅིན་ཤེས་པའི་པས་ང་སུ་ཤེས་འགྲོ་འདྲི་ལས། དེ་རྒྱ་ཆེའི་སྤུན་ཟླ་རྣམ་པ་འདི་གཉིས་དེ་རེད་དེ། དེ་ཚང་དགོང་དྲོ་འོང་ས། རྒྱ་ཆེའི་སྤུན་ཟླ་རྣམ་པ། ད་དེ་རིང་ཚང་ཚིག་ནི་ཟླ་གསུམ་རེ་ཞག་མ་20་རེད་དེ། དེ་རིང་འོ་མ་ཆུ་ལ་རྩ་ལས་དྲིན་གྱི་འོ་མ་ཆུ་རྩ་ཡག་ས་མ་ད། དེ་དེ་རིང་ནང་ས་ལས་བ་དེ། ང་རི་མགོ་རེ་རེ་རྩ་རིན་ནང་རེ་རེ་བ་ད། ནང་ས་ལས་བ་དེ་འོང་དེ་རེད། ཤི། དེ་རྒྱ་ཆེའི་སྤུན་ཟླ་རྣམ་པ་འདི་གཉིས་དེ་རེད་ཟེར་དེ་ཚ་དགོང་དྲོ་མོ་སོ་རྒྱ་རུ་བཀའ་དྲིན་ཆེ། ལོ་འདིའི་སྙིགས་མ་ཆོས་སྐུའི་ཞིང་ཁམས་སུ། ཁྱད་ཆོས་དྲུག་ལྡན་མངོན་པར་བྱང་ཆུབ་པ། 今天是叩拜到拉萨的第四天，拜到了4点左右，然后呢，感冒太难受了，去输液了。看到这个视频，能不能帮我多多点点赞和关注一下？谢谢大家。 ལོ་ང་དེ་རིང་ན་ཆུ་ཚོད་ལོ་ཇོ་ཇོ་འདི་པ་དང་ཚང་ཚིག་ཐོང་དེ་དེ་དེ་རིང་ཆུ་ཚོད་ལོ་ན་ཆུ་ཚོད་ལོ་ཇོ་འདི་ལ་ཀི་རི་ཆ་ཚང་ན་སི་སོང་ཁྲི་1000། 12000། 12000། 12000་ན་100་ཡོད། དེ་ཁྱེད་རྣམ་པ་རྒྱབ་སྐྱོར་རོགས་རམ་གནང་བ་བཀའ་དྲིན་ཆེ། དེ་ཆུ་ཚོད་ལོ་ངས་ན་ཆུ་ཚོད་ལོ་འགྲོ་བ་རི་དྭགས་སེམས་ཅན་ཟླ་ཚེས་ཕ་མ་གཙོ་བྱས་པའི་སེམས་ཅན་ཟླ་ཚེས་མགོན་པོ་དཔག་མེད་ཞིང་ནས་བཅས་ཏེ་ངས་ན་སྲིད་ཚོད་ཀྱི་ཡོད། ཁྱེད་རྣམ་པ་བཀའ་དྲིན་ཆེ། ད་ཡག་པོ་ལ་ཡག་པོ་ལ། ང་པར་མ་རྒྱག་ཆོག་པ་ཀྱང་། ཡ་ཡ། ཨོ་ཡ། ལགས་སོ། དེ་ཡི་ར་ཡ་ཕུལ་ན་ད་རེད། ངའི་གྲོགས་པོ་གི་གསང་སྤྱོད་རྒྱ་ཡི་དམ་པ་ངས་བྲིས་ཚར། ད་བུ་མོ་འཕྲིན་ལས་ཆོས་སྒྲོན་གྱིས་ད་རེད་ཡ། ཇོ་བོ་སྐུ་ལུས་ཆ་ཚང་ཟེར་གྱི་དེ་ཡ། ཨོ་ད་ལྟ་བུ་མོ་འཕྲིན་ལས་ཆོས་སྒྲོན་རེད། ང་ད་ལྟ་དེ་ལ་རོགས་པ་ཟིན་འགྲོ་འདུག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་ལས་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་གནས་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ནས། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འགྱུར་བ་མེད་པར་ཤོག་ཚེ་འདི་རེད། ཚེ་འདི། ད་ང་ད་ཚེ་བུ་མོ་འཕྲིན་ལས་ཆོས་སྒྲོན་རོགས་པ་ཞིག་འདི་ར་མཛད་འདུག་ཇོ་བོ་ཡིད་བཞིན་ནོར་བུ་རྒྱལ་ས། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་གང་དེའི་རྗེས་ནས་ཡིན་པའོ་ཡ། ཨོ་བཀའ་དྲིན་ཆེ། ད་ལྟ་ན། ཨོ་ཡ་ད་འགྲིག་སོང་ཨ། བུ་མོ་འཕྲིན་ལས་ཆོས་སྒྲོན་ཕར་རྒན་རེད། ད་འགྲིག་སོང་མ་ལ་ཡ་གོ་ཅེ་ཨ་ན་མ་སོང་ཨ། ལགས་སོ་ལགས་སོ་ལགས་སོ། ཕི་ཕི་རི་ཁུ་སོ་པ་ར་རེད་དེ་ལ། སེམས་ཅན་ཐམས་ཅད་བདེ་བ་རྣམས། འགྲོ་བ་རིགས་དྲུག་སོ་སོའི་མ་དྲིན་ཆེན་གཙོ་བྱས་པའི་འགྲོ་བ་རིགས་དྲུག་སོ་སོའི་ཞིང་དང་ཆེན་པོ་ཕོ་དཔག་མེད་ཞིང་དུ་སྐྱེ་བར་ཤོག་ 6岁，人生却有着天差地别的人生境遇。陈丽这个年纪的女孩，穿着漂亮的衣裙，被父母万般疼爱，安稳享受着年少的美好。而她在2个月前永远失去了母亲。她从西藏的昌都孤身出发，以跪拜磕长头的方式踏上了朝圣之路。整整2个月的风雨大雪的跋涉，如今才走到了那曲的比如县，往后还要一路叩拜，远赴拉萨的大昭寺。身处这片荒芜苍凉的高原。ང་ཚོ་བོད་ཀྱི་བུ་མོ་འཕྲིན་ལས་ཆོས་སྒྲོན་ལགས། ད་ངོ་མ་མོ་ལ་སོ་མོ་ལ་རི་རྒྱལ་རྩེ་ནས་སོ། ད་ཁྱོད་འདི་ནས་དགའ་རོགས་ཁྱེད་ནི་དབུས་དེའི་ཉི་མ་ལྷ་ས་ལ། དེ་ནས་ལ་ལུང་པ་ལ་མ་བལྟས། ཁ་བ་བུ་ཡུག་ལ་མ་བལྟས། དེ་ནས་རང་གི་དྲིན་གྱིས་མ། དྲིན་ལན་འཇལ་དགོས་པའི་གི་ཆེད་དུ། དེ་ནས་ཕྱག་འཚལ་ནས་ད་ལྟ་བོད་ཉི་མ་ལྷ་ས་ལ་ཐོན་འདུག་ད་འདི་ཡིན་ན་ང་རང་ཉིད་འདྲ་ཅིག་ཡིན་ན་སེམས་པ་ཧ་ལས་པ་དེ་ནས་ཁོ་དགའ་པོ་བྱུང་སོང་། ད་ཁྱོད་འདྲ་ཅིག་ཡིན་ན་ང་ཚོ་མ་འོངས་པ་གི་ན་གཞོན་ཚོ་གི་དེ་ནས་མིག་དཔེ་ལྟ་ས་གི་མི་སྣ་ཅིག་དེ་འདྲའི་ཅིག་རེད་འདུག་བསམ་གི་ཡོད། དེ་ནས་ད་ལྟ་ཡིན་ན་ཁྱོད་ད་ང་ཚོ་བོད་མདོ་དབུས་ཁམས་གསུམ་གི་སྤུན་ཟླ་མི་ཧྲིལ་མང་པོ་ཅིག་དེ་ནས་ཁོ་དགའ་བསུ་ཆེན་པོ་ཅིག་ཐོབ་འདུག་ཨོ་ཡ། ད་ང་ཡིན་ན་སེམས་པ་དགའ་པོ་ཅིག་བྱུང་སོང་། ཁྱེད་རྣམ་པ་ཚོ་གི་འདི་ཡིན་གཅིག་མིན་གཅིག་གི་ཕར་བརྒྱུད་སྐུར་ཅིག་བཟོ། དེ་ནས་དོ་ཁུར་རེད་དང་སྙིང་མ་རེད་ཨང་ཀི་གྲུབ་པ་དེ་ཚོ་མང་ཚོགས་བརྒྱུད་ན་དེ་ནས་ང་ཚོ་ད་བོད་རིགས་ཀྱི་ན་གཞོན་མང་པོ་ཅིག་གི་མཐོང་ཡག་པ་ཡིན་ན་དེ་ནས་གོ་འོ་ཡ་100%གི་ཕན་འདྲ་མོ་ཞིག་ཐོགས་ས་རེད་བསམ་གི་ཡོད། ང་ཚོ་བོད་ཀྱི་བུ་མོ་འཕྲིན་ལས་ཆོས་སྒྲོན་ལགས། ད་ངོ་མ་མོ་ལ་སོ་མོ་ལ་རི་རྒྱལ་རྩེ་ནས་སོ། ད་ཁྱོད་འདི་ནས་དགའ་རོགས་བྱས་ནས་དབུས་དེའི་ཉི་མ་ལྷ་ས་ལ། དེ་ནས་ལ་ལུང་པ་ལ་མ་བསྡད། ཁ་བ་བུ་ཡུག་ལ་མ་བསྡད། དེ་ནས་རང་གི་དྲིན་གྱིས་མ། དྲིན་ལན་འཇལ་དགོས་པའི་གི་ཆེད་དུ། དེ་ནས་ཕྱག་འཚལ་ནས་ད་ལྟ་བོད་ཉི་མ་ལྷ་ས་ལ་ཐོན་འདུག་ད་འདི་ཡིན་ན་ང་རང་ཉིད་འདྲ་ཅིག་ཡིན་ན་སེམས་པ་ཧ་ལས་པ་དེ་ནས་ཁོ་དགའ་པོ་བྱུང་སོང་། ད་ཁྱོད་འདྲ་ཅིག་ཡིན་ན་ང་ཚོ་མ་འོངས་པ་གི་ན་གཞོན་ཚོ་གི་དེ་ནས་མིག་དཔེ་ལྟ་ས་གི་མི་སྣ་ཅིག་དེ་འདྲའི་ཅིག་རེད་འདུག་བསམ་གི་ཡོད། དེ་ནས་ད་ལྟ་ཡིན་ན་ཁྱོད་ད་ང་ཚོ་བོད་མདོ་དབུས་ཁམས་གསུམ་གི་སྤུན་ཟླ་མི་ཧྲིལ་མང་པོ་ཅིག་དེ་ནས་ཁོ་དགའ་བསུ་ཆེན་པོ་ཅིག་ཐོབ་འདུག་འོ་ཡ། ད་ང་ཡིན་ན་སེམས་པ་དགའ་པོ་ཅིག་བྱུང་སོང་། ཁྱེད་རྣམ་པ་ཚོ་གི་འདི་ཡིན་གཅིག་མིན་གཅིག་གི་ཕར་བརྒྱུད་སྐུར་ཅིག་བཟོ། དེ་ནས་དོ་ཁུར་རེད་དང་སྙིང་མ་རེད་ཨང་ཀི་གྲུབ་པ་དེ་ཚོ་མང་ཚོགས་བརྒྱུད་ན་དེ་ནས་ང་ཚོ་ད་བོད་རིགས་ཀྱི་ན་གཞོན་མང་པོ་ཅིག་གི་མཐོང་ཡག་པ་ཡིན་ན་དེ་ནས་གོ་འོ་ཡ་100%གི་ཕན་འདྲ་མོ་ཞིག་ཐོགས་ས་རེད་བསམ་གི་ཡོད།